སོ། ད་དེ་རིང་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་ནས་གཟའ་ལྷག་པ་གི་ཉིན་གྱི་དྲི་བ་དྲིས་ལན་གྱི་ལེ་ཚན་རེད། དེ་རིང་གི་དྲི་བ་ཡིན་ན་ད་གཙོ་བོ་དེ་ད་རྒྱ་གར་རྡོ་རྗེ་གདན་དེ་རང་རེ་ནང་པ་སངས་རྒྱས་པ་གི་གནས་ཀྱི་གཙོ་བོ་ཡིན་པའི་རྒྱུ་མཚན་གང་རེད། ད་དེ་རེད། དེ་ཡིན་དུས་ད་འདི་སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པ་དེ་ཚོ་གིས་རྒྱ་གར་རྡོ་རྗེ་གདན་དེ་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་ཞིག་གི་བརྩི་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་བརྩི་དགོས་པའི་རྒྱུ་མཚན་དེ་རྩ་བའི་ཆ་ནས་ཡིན་ན་འདི་འདྲ་རེད། དཔེར་ན་གང་ཟག་ཅིག་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་ནས་རེད་བ། ནང་པ་བྱེད་པའི་གཞུག་ལ་དེ་ནས་ཆོས་ཉམས་སུ་ལེན་དགོས་ཀྱི་ཡོད་རེད་ད། ཆོས་ཉམས་སུ་ལེན་ཟེར་འོང་དུས་གི་གང་ཟག་ལས་དང་པོ་པ་ཞིག་ཡིན་ན་གཙོ་བོ་དེ་དེ་ནས་ཡང་ན་སོ་སོ་གི་ཀུན་སློང་དང་འདུན་པ་དང་བསམ་བློ་གི་སྟོབས་ཨང་དང་པོ་བྱས་ནས་ཉམས་སུ་ལེན་རྒྱུ་དང་། ཡང་ན་ཡུལ་ལ་བརྟེན་ནས་ཨ་ནི་ཉམས་ལེན་བྱེད་པ། སོ་སོ་གི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ། ཁྱད་པར་དུ་དེ་གི་བསོད་ནམས་ཀྱི་ཚོགས་བསགས་དགོས་ཡོད་རེད་བ། དེ་ཡུལ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་བྱེད་པ། ལམ་ཀ་གཉིས་ཡོད་རེད། དེའི་ནང་ནས་དེ་ནས་ལམ་རིམ་ཆེན་པོ་གི་ནང་ན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ལས་དང་པོ་པ་ཡིན་ན་གཞན་གྱི་མཐུ་ལ་བརྟེན་པ་མ་བསྔགས་གོ། སྐྱབས་སུ་འགྲོ་བའི་ཡུལ། བྱང་ཆུབ་ཏུ་སེམས་བསྐྱེད་པའི་ཡུལ། སྡིག་པ་བཤགས་པའི་ཡུལ། ཚོགས་ཞིང་། འོ་དེ་ལ་སོགས་པ་ལ་བརྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་ཡུལ་དེ་ལ་ངས་བརྩིས་ན་རིགས་གསུམ་ཞིག་འདུག་ད་རགས་རིམ་བྱས་ན་རེད་བ། རིགས་གཅིག་དེ་གང་རེད་ཟེར་ན། ཡུལ་དང་པོ་དེ་དང་རིགས་དེ་གང་རེད་ཟེར་ན། ཁོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་མདུན་གྱི་ནམ་མཁར་གསལ་བཏབ། དེ་དག་གི་དེ་གི་ད་ཅིག་གསོལ་བ་བཏབ། དེ་དག་གི་དེ་གི་མཚན་དང་སྔགས་བགྲངས་ནས། དེ་ནས་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་རེད་ད། མཆོད་པ་ཕུལ། ཡན་ལག་བདུན་དང་རྗེས་སུ་འབྲེལ་བའི་སྒོ་ནས་རེད་བ། གཉིས་པ་དེ་གང་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་དུ་མཛད་པ་བསྟན་པའི་གནས་དེ། ཡང་དེ་ལ་སོང་། གནས་སྐོར་བྱས། གནས་དེ་ལ་སོང་ནས་སྔོན་གྱི་དང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་དང་རྣམ་པར་ཐར་པ་རྗེས་སུ་དྲན་པར་བྱས། དེས་རང་གི་རྒྱུད་ལ་རྣམ་དཀར་དགེ་བའི་ས་བོན་བསྐྲུན་པར་བྱས་ནས་དེ་འདྲ་བྱེད་ཡ་རེད། གསུམ་པ་དེ་དུས་དེ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་རྣམས་ཀྱིས་དེ་གི་མཛད་པ་ཁྱད་པར་ཅན་བསྟན་པའི་དུས་ཚིགས་དེ་རྩ་ཆེན་པོ་བྱས་ནས། དེ་ནས་དུས་ཚིགས་དེ་ལ་དམིགས་བསལ་གྱི་ད་དུས་དྲན་བྱེད་ཡ། དཔེར་ན་ང་ཚོ་གི་ད་ད་ལྟ་ཆོ་འཕྲུལ་ཟླ་བ་ཡིན་ན་ཆོ་འཕྲུལ་ཟླ་བ་དེ་དུས་ཀྱི་དབང་དུ་བྱས་པ་རེད། རྡོ་རྗེ་གདན་ལྟ་བུ་དེ་གནས་ཀྱི་དབང་དུ་བྱས་པ་རེད། བདག་ཅག་གི་སྟོན་པ་དེ་མདུན་གྱི་ནམ་མཁར་གསལ་བཏབ་ནས། དཔེར་ན་ད་ཐུབ་ཆོག་འདོན་པ་ལྟ་བུ་ཡིན་ན་ད་དེ་ཡུལ་རྟེན་རང་གཙོ་བོ་དེ་རེད། དེ་གསུམ་གང་རུང་ལ་བརྟེན་ནས་དེ་ནས་རང་གི་རྒྱུད་ཀྱི་དགེ་བ་གོང་འཕེལ་དུ་བཏང་ནས། དགེ་བའི་བློ་དེ་རྒྱ་ཆེ་རུ་བཏང་ནས། དེ་ནས་གཞུང་གི་ནང་ལ་ནི་འདུན་པ། བསམ་པ། ལྷག་པའི་བསམ་པ་ཟེར་ནས་རང་གི་སེམས་ཤུགས་དེ་ཡར་རྒྱ་ཆེ་རུ་འགྲོ་གི་ཡོད་རེད་དེ། དགེ་བའི་བློ་གྲོས་ཀྱི་བསམ་བློ་དེ་རྒྱ་ཆེ་རུ་བཏང་གི་ཡོད་རེད། བྱས་ཙང་གནས་དེ་ཧ་ཅང་གལ་ཆེན་པོ་རེད། སྔོན་ཆད་ཡིན་ན་གང་ཟག་གནས་ཀྱིས་གང་ཟག་བྱིན་གྱིས་རློབ་ཀྱི་ཡོད་རེད་དེ། དེང་སང་ཡིན་ན་གང་ཟག་གི་གནས། གནས་ཀྱིས་རེད་གང་ལྟར། སྔོན་ཆད་ཡིན་ན་གང་ཟག་གི་གནས་བྱིན་གྱིས་རློབ་ཀྱི་ཡོད་པ་ལ། དེང་སང་ཡིན་ན་གནས་ཀྱིས་གང་ཟག་བྱིན་གྱིས་རློབ་ཀྱི་ཡོད་རེད་གསུངས་ནས་དེ་འདྲ་གསུང་གི་ཡོད་རེད། དེ་རེད། ད་གཅིག་དེ་རེད། དེ་འདྲ་གི་རྒྱུ་མཚན་མང་པོ་ཞིག་གི་ཐོག་ནས། ད་ལོ་རྒྱུས་ཀྱི་ངོས་ནས་ཡིན་ན་འདྲ། གང་ཟག་གི་ཉམས་ལེན་གྱི་ངོས་ནས་ཡིན་ན་འདྲ། ད་ཕྱོགས་མང་པོ་ཞིག་ནས་སངས་རྒྱས་ཀྱི་གནས་དེ་ནང་པ་རྣམས་ལ་དཔེ་རྩ་ཆེན་པོ་རེད། ད་དེ་དཔེར་ན་ཁ་ཆེ་པ་རྣམས་ལ་ཁ་ཆེ་གི་གནས། ཡེ་ཤུ་པ་རྣམས་ལ་ཡེ་ཤུ་གི་སྟོན་པའི་གནས་དེ་རྩ་ཆེན་པོ་ཡིན་པ་དང་གཅིག་པ་རེད། ད་དེ། འོ་ན་སངས་རྒྱས་ལ་ཡང་གནས་མང་པོ་ཡོད་རེད་བ། ད་ཆོས་འཁོར་བསྐོར་བའི་གནས། མྱ་ངན་ལས་འདའ་བ་མཛད་པ་བསྟན་པའི་གནས། དེ་ནས་ལྷ་ལས་བབས་པའི་གནས་ལ་སོགས་པ་གནས་ཆེན་པོ་བཞི་བརྒྱད་མང་པོ་ཡོད་རེད། དེའི་རིགས་དེ་ཁ་ཉིན་ང་ཚོ་ཆོ་འཕྲུལ་དུས་ཆེན་གྱི་སྐབས་སུ་ངོ་སྤྲོད་ཡང་བྱས་ཡོད་རེད། དེ་འདྲ་ཡིན་ན་ད་རྡོ་རྗེ་གདན་འདི་གནས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་འོང་དུས། སྤྱིར་བཏང་གི་ཡིག་ཐོག་ན་ཁོ་རང་དཔེར་ན་གཏན་འབེབས་བྱས་ནས། ཨོ་སངས་རྒྱས་ཀྱི་གནས་ཚང་མ་གི་ནང་ནས་གཙོ་བོ་དེ་རྡོ་རྗེ་གདན་ཡིན་ད་ལབ་ནས་དམིགས་བསལ་གྱི་གསུངས་བཞག་པ་དེ་འདྲའི་ད་ཅི་ཡོད་ས་མ་རེད། ད་ཡིན་ན་ཡང་རང་བཞིན་གྱིས་ནང་པ་སངས་རྒྱས་པ་སྤྱི་དང་སྟོན་པའི་དག་གི་དེ་རྗེས་འཇུག་དང་། རྒྱལ་སྤྱི་གི་ད་ལྟའི་ཆ་ལ་ཡིན་ནའང་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་བཅས་པའི་ལྟ་སྟངས་ཀྱི་དབང་དུ་བཏང་ན། ནང་པ་གི་གནས་མཆོག་ཏུ་གྱུར་པ་གཙོ་བོ་གཅིག་དེ་ཨ་ནི་རྡོ་རྗེ་གདན་གྱི་གནས་དེ་ཆགས་ཀྱི་ཡོད་རེད། ད་ལུམ་བི་ནི་ཡང་ཡིན་ད་ཡིན། སངས་རྒྱས་སྐུ་བལྟམས་པའི་གནས་རེད། རྩ་ཆེན་པོ་རེད། ཡིན་ན་ཡང་རྡོ་རྗེ་གདན་དེ་གནའ་ནས་ད་ལྟའི་བར་དུ་གཙོ་བོ་ནང་གི་གཙོ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་རེད་ཟེར་ན། སྤྱིར་བཏང་གི་རྡོ་རྗེ་གདན་ཟེར་བ་དེ་ཡང་ངོས་འཛིན་སྟངས་གཅིག་གཉིས་ཤིག་ཡོད་རེད། རྡོ་རྗེ་གདན་ཟེར་བ་དེ་ད་ལྟ་བྱང་ཆུབ་ཀྱི་ཤིང་ཡོད་ས་གི་དེ་གི་ས་ཆ་དེ་ལ་རྡོ་རྗེ་གདན། དེ་ལ་གནས་པའི་བྱང་ཆུབ་ཀྱི་ཤིང་དེ་ལ་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་། དེ་ལ་ཕྱིས་སུ་བཞེངས་པའི་མཆོད་རྟེན་དེ་ལ་བྱང་ཆུབ་ཆེན་པོ། ད་དེ་ཕལ་ཆེར་དེ་བྱང་ཆུབ་ཆེན་པོ་ཟེར་བ་དེ་སྤྱིར་བཏང་གི་རྡོ་རྗེ་གདན་གྱི་ནང་གི་ཐུབ་པའི་སྐུ་ལ་ཡང་གོ་གི་ཡོད་ས་རེད། ཡིན་ནའང་རྡོ་རྗེ་གདན་གྱི་འགའ་མདོ་ལ་ཟེར་ཡོང་དུས་ད་དེ་ད་ལྟ་རྡོ་རྗེ་གདན་གྱི་ད་གི་རེད། ད་ལྟ་དེ་གི་བྱང་ཆུབ་ཆེན་པོ་མཆོད་རྟེན་ཟེར་བ་འོ་དེ། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་ན་དེ་དག་ཡོངས་སུ་རྫོགས་པའི་གནས་ཀྱི་གོང་བུ་རྡོག་རྡོག་མདོར་ན་ང་ཚོ་བོ་དྷི་ག་ཡ་ནས་རྡོ་རྗེ་གདན་དུ་སོང་དུས་དེ་རྡོ་རྗེ་གདན་གྱི་ལྕགས་རི་གི་ནང་གི་གྲུབ་ཆ་ཡོངས་རྫོགས་དེ་ལ་དོ་ནི་རྡོ་རྗེ་གདན་རེད་ད། དེ་ལ་རེད། དེ་ལྟ་བུའི་རྡོ་རྗེ་གདན་འདི་ད་ལྟའི་ཆ་ལ་ཧ་ཅང་ང་ཚོ་གི་གལ་འགངས་ཆེན་པོ་བརྩི་གི་ཡོད་རེད། ནང་པ་རྣམས་ཀྱི་ནང་སེམས་ནང་ལ་ཡང་སྙིང་དབུས་སྲོག་གསུམ་ལྟ་བུ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་རྡོ་རྗེ་གདན་གྱི་གནས་ཀྱི་བྱུང་རིམ་འདྲ་བོ་ཅིག་བཤད་པ་ཡིན་ན། གཙོ་བོ་དེ་དྷརྨ་ཀ་ཡ་གི་དེ་གི་འགའ་མདོ་ལའི་མཆོད་རྟེན་དེ། དེ་ནས་དུས་རབས་གསུམ་པའི་ནང་དུ་དེ་ནས་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་ཡིན་པ་ད་ཡིག་ཆ་གི་ནང་ལ་དེ་འདྲ་དང་། དེ་བཞིན་དུ་ནི་རྒྱ་གར་གྱི་རྒྱལ་པོ་ཀ་ནི་ཀ་གི་དེ་གི་ཡར་རྒྱས་བཏང་བ་ཡིན་པ་དང་། དེ་བཞིན་དུ་ནི་ད་རྗེས་སུ་དེ་གི་སྤྱི་ལོ་1205་གི་སྐབས་སུ། འོ་དེ་ནས་ད་ལྟ་ཡང་དེ་གི་གཞན་པ་གི་ད་དྲག་པོ་གི་དཔུང་འཇུག་བྱས་ནས་དེ་ནས་གནས་དེ་ཡང་ལ་ད་གཏོར་སྐྱོན་བཏང་བ་དང་། འོ་དེ་ལ་སོགས་པ་དང་། དེའི་རྗེས་སུ་ད་དེ་མཆོད་རྟེན་འདི་ད་རྗེས་མ་རྗེས་མ་དེ་ལ་ཕྱི་ལོ་1876་གི་ལོ་ཡར་མར་ལ་ཡང་བསྐྱར་དེ་གི་ད་དབྱིན་ཇི་གི་དབང་འོག་ཏུ་ཡོད་པའི་རྒྱ་གར་གི་སྐབས་དེའི་དབྱིན་ཇི་གི་ད་གཙོ་བོ་གི་གནའ་རྫས་འཚོལ་ཞིབ་པ་ལ་སོགས་པ་དེ་ཚོ་གི་གཙོ་བོ་གི་ཅིག་བདག་པོ་རྒྱབ་ཟེར་ན་འདྲ། གསར་རྙེད་བྱུང་ཟེར་ན་འདྲ། དེ་འདྲས་བྱས་པ་རེད། དེ་ནས་རྗེས་སུ་ད་རྡོ་རྗེ་གདན་དེ་སྤྱིར་བཏང་གི་སྐབས་དེ་ལ་འགའ་མདོ་ལ་ཡོད་གི་ཡོད་རེད། འགའ་མདོ་ལའི་སྒོ་དེ་ཕལ་ཆེར་བརྒྱབ་བཞག་པ་འདྲ་བོ་ཡིན་ས་རེད། སྐེད་པ་མན་ཆད་དེ་ས་འོག་ན་ཡོད་རེད། དེ་ང་ཚོ་ད་དེ་གི་སྔ་ཆོས་ཀྱི་པར་རྙིང་པ་གི་ནང་ལ་ང་ཚོ་གི་མཇལ་ཐུབ་གི་ཡོད་རེད། ཡིན་ན་ཡང་དེའི་རྗེས་ལ་གཙོ་བོ་དེ་དེ་གི་སྒོ་འགྲམ་ལ་ད་ལྟ་ཡང་ཡོད་པའི་མུ་སྟེགས་པ་རྣམས་ཀྱི་ལྷ་ཁང་བཞེངས་ནས། དེ་ལ་དེ་གི་དེ་དམར་མཆོད་བྱེད་པ་ལ་སོགས་པ་དབང་ཕྱུག་གི་རྟེན་གྱི་ལང་ཀ་བཙུགས་ནས་དེ་འདྲ་བྱས་འདུག་བ། དེའི་རྗེས་སུ་ད་དགེ་འདུན་ཆོས་འཕེལ་གྱི་གསུང་ལ་གསལ་བ་ནང་བཞིན་རེད། ད་ལྟ་གི་དེ་གི་རྡོ་རྗེ་གདན་ན་ཡོད་པའི་བྱང་ཆུབ་ཆེན་པོའི་ཆོས་ཚོགས། མ་ཧཱ་བོ་དྷི། དེའི་སོ་སའི་ཊི་ག་རེ་ཡིན་ན་དེའི་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་གཙོ་བོ་བདག་པོ་བརྒྱབ། དེ་ཡང་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་ནང་ནས་དགེ་བསྙེན་དྷརྨ་པཱ་ལ་རེད་བ། ད་སིངྒ་ལའི་དགེ་བསྙེན་དྷརྨ་པཱ་ལ་ནང་པའི་ལོ་རྒྱུས་ཀྱི་ནང་ནས་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་རེད། ཁོང་གི་སྐུ་འདྲ་ཝཱ་ར་ཎ་སི་གི་ང་ཚོ་ཡར་འགྲོ་དུས་ཝཱ་ར་ཎ་སི་གི་དེ་གི་སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི་ད་ལྟ་དེ་གི་མཆོད་རྟེན་གྱི་སྒོ་འགྲམ་གྱི་མར་ཡོང་སའི་སྐྱེད་ཚལ་གྱི་ནང་ལ་ཁོང་གི་སྐུ་བརྙན་ཡང་ཡོད་རེད། གྷན་དྷི་ཇི་འདྲ་བོ་འདྲ་དེ་ཙམ་ཡོད་པ་ལ་མ་འདྲ་བ་ཅིག་ཡོད་རེད། གང་ལྟར་ཡང་དེ་ཚང་མས་གི་ཅིག་ཤེས་ན་ཧ་གོ་རྒྱུ་རེད། ཁོང་གིས་ཅིག་ནས་ཁྲིམས་གཏུག་བྱས། རྒྱ་གར་གཞུང་ལ་སྙན་ཞུ་བརྒྱབ་ནས་དུས་ཡུན་རིང་པོ་ཞིག་གི་རྗེས་ནས་ནང་པ་རྣམས་ཀྱིས་འབད་བརྩོན་བྱས་ནས་རྡོ་རྗེ་གདན་གྱི་མཆོད་རྟེན་དེ་རྗེས་སུ་ནང་པ་ལ་ཐོབ་པ་རེད། དགེ་འདུན་ཆོས་འཕེལ་ཞལ་བཞུགས་པའི་སྐབས་སུ་འབད་བརྩོན་བྱེད་བཞིན་པའི་སྐབས་ཡིན་པ་འདྲ། དེ་འདྲ་རེད། ད་གང་ལྟར་ཡིན་པ་ལ་མ་ལྟོས་པར་མདོར་ན་དེ་ལྟ་བུའི་རྡོ་རྗེ་གདན་དེ་རྗེས་སུ་ཉམས་གསོ་བྱས། དེ་ནས་ད་ཤྲི་ལང་ཀ་རེད། འབར་མ་རེད། ཐའི་ལེན་རེད། ཚང་མ་གི་དེ་ནས་ནང་པའི་དེ་གི་བོད་བརྒྱུད་ནང་བསྟན་གཙོ་བོར་གྱུར་པའི་ནང་པའི་ལུང་པ་དེ་ཚོ་གི་དམིགས་བསལ་གི་དེ་གི་ཞལ་འདེབས་བྱས། འགྲོ་སོང་བཏང་། ཨ་ནི་ཉམས་གསོ་བྱེད་རྒྱུ་དེ་འདྲ་ཞིག་རེད། དེ་རེད། ཡིན་ནའང་དེ་རིང་ང་ཚོ་གི་ཞུ་ཡག་གཙོ་བོ་དེ་རྡོ་རྗེ་གདན་གི་དེ་གི་ལོ་རྒྱུས་དང་བྱུང་བ་དང་འཕེལ་འགྲིབ་ཆག་འཇིག་ལ་སོགས་པའི་སྐོར་དེ་མ་རེད། ག་རེ་བྱས་ནས་ནི་རྩ་ཆེན་པོ་ཞིག་རེད་ཟེར་བའི་རྒྱུ་མཚན་དེ་རེད། ད་དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སངས་རྒྱས་སངས་རྒྱས་ཞེས་བཤད་པ་དེ་ཆོས་རེད། དེ་འདྲ་ཞིག་གསུང་གི་ཡོད་རེད། སངས་རྒྱས་སངས་རྒྱས་ཆགས་འགྲོ་ཡག་གི་རྒྱུ་མཚན་དེ། སི་དར་ཐ་རྒྱལ་པོ་དོན་གྲུབ་དེ་ལ་སངས་རྒྱས་ཞེས་བརྗོད་དགོས་པའི་རྒྱུ་མཚན་དེ། ཟད་དང་མི་སྐྱེ་ཤེས་པའི་བྱང་ཆུབ་མངོན་དུ་མཛད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གསེར་པ་དམ་པ་ནང་དེ་འདྲ་གསུངས་པ་རེད། ཐོ་རངས་ཀྱི་དུས་སུ། ག་རེ་ཟེར་གི། ཤེས་རབ་ཀྱི་བདུད་རྩི་བརྙེས་ཏེ་ཟེར་ཚིག་དེ་འདྲ་ཞིག་གསུངས་ཡོད་པ། དེ་བཞིན་དུ་ནི་ཐང་ཡིག་གི་ནང་ལ་ཡང་། སྲོད་ལ་བདུད་བཏུལ་དགོང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་བ། དེ་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་ག་བ་བསྟན་རེད་ཟེར་ན་རྡོ་རྗེ་གདན་ལ་བསྟན་ཡོད་རེད། དེ་འདྲ་ཡིན་དུས་མདོ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནང་ན་རྡོ་རྗེ་གདན་དེ་བསྐལ་པ་མེ་ལྡན་ཆགས་འཇིག་གི་སའི་གོ་ལ་འཇིག་སོང་སྐབས་སུ་ཡང་རྡོ་རྗེ་གདན་གྱི་རྡོ་རྗེ་གི་གདན་དེ་འཇིག་གི་མ་རེད། དེ་འདྲ་ཡོད་རེད། ད་དེའི་དྲང་དོན་ནི་ངས་དེང་གི་བཤད་པ་མང་པོ་ཡོད་རེད་དེ། ཡིན་ན་ཡང་མདོར་ན་བདེན་པ་གསལ་བ་བརྟན་པ་བཀྲ་བ་མི་ཆད་པ་མི་ཤིགས་པ་ཟེར་བ་ལྟ་བུ་རྡོ་རྗེའི་ཆོས་བདུན་དང་ལྡན་པའི་རྡོ་རྗེ་གི་དེ་གི་གདན་གཅིག་ཡིན་པ་ནང་པ་ཚོས་ངོས་ལེན་བྱས་ནས་དེ་ལྟར་དུ་བཤད་རྒྱུ་ཞིག་ཡོད་རེད། དེ་ལྟ་བུའི་རྡོ་རྗེ་གི་གདན་དེ་སངས་རྒྱས་1002་གང་དུ་སངས་རྒྱས་པའི་གནས་ཡིན་པ། འདས་པའི་སངས་རྒྱས་རྣམས་སངས་རྒྱས་པ། ད་ལྟ་སངས་རྒྱས་རྣམས་འཚང་རྒྱ་བ། འདི་གི་འཚང་རྒྱ་བ། སངས་རྒྱས་ཡིན་པ་ཟེར་ན་འདྲ། མདོར་ན་མ་འོངས་པ་ན་འཚང་རྒྱ་བར་འགྱུར་བ་གི་གནས་དེ། མ་འོངས་པ་རྒྱལ་ཚབ་བྱམས་པ་མགོན་པོ་ཡང་རྡོ་རྗེ་གདན་ན་སངས་རྒྱས་ཀྱི་མཛད་པ་གཏོང་གི་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་རྡོ་རྗེ་གདན་དེ་བསམ་གྱིས་མི་ཁྱབ་པ་གལ་ཆེན་པོ་རེད་འདུག་བ། དེ་འདྲ་རེད། ཁྱད་པར་དུ་རེད་བ། དེ་གི་གསང་སྔགས་བླ་མེད་དང་དེའི་ནང་ན་ཡང་ད་རྡོ་རྗེ་གདན་གྱི་སྐོར་དེ་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་བཞིན་དུ་ནི་སྔ་འགྱུར་མགོན་པོ་ཀླུ་སྒྲུབ་ཀྱི་ཡང་གནས་ཆེན་པོ་རྣམས་ལ་སྤྱིར་བཏང་གི་ཉམས་གསོ་དང་ད་བདག་པོ་བརྒྱབ་ཡོད་ས་རེད་དེ། དེའི་ནང་ནས་གཙོ་བོ་དེ་རྡོ་རྗེ་གདན་གྱི་འགན་དོ་ལ་སྲུང་སྐྱོབ་བྱེད་པའི་ར་བ་ལྕགས་རི་ད་དེ་གི་དེ་ར་བ་བརྒྱད་ལ་སོགས་པ་དེ་མང་པོ་ཞིག་དེ་མགོན་པོ་ཀླུ་སྒྲུབ་རང་གིས་དེ་གི་རྩ་འཛུགས་གནང་ནས། དེ་ནས་དབུ་ཁྲིད་གནང་ནས། དེ་ནས་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་པོ་ཞིག་གསོ་གནང་ཡ་དང་། དེ་ནས་སྲུང་སྐྱོབ་བྱེད་ཡ་དང་། ད་ལྟ་བོད་ན་ཡོད་པའི་གན་དྷོ་ལའི་རྩེ་གི་ད་ལྟ་འདི་གི་སངས་རྒྱས་ཀྱི་རིང་བསྲེལ་ཡོད་པ་དེའང་མགོན་པོ་ཀླུ་སྒྲུབ་ཀྱིས་བཞེངས་རེད་གསུང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་གཅིག་རེད། གཉིས་དེ་དཔེར་ན་སྔགས་རྫོགས་པ་ཆེན་པོའི་སྐབས་སུ་བསྟན་པའི་བཙས་གསུམ་ཟེར་བ་ཅིག་བཤད་ཡོད་རེད་བ། ད་དེའི་སྐབས་སུ་ཡང་དེ་གི་རྡོ་རྗེ་གདན་གྱི་ནམ་མཁའ་ལ་དེ་འདྲའི་དེ་གི་ད་རྫོགས་པ་ཆེན་པོ་བསྟན་པ་བ་གཅིག་གི་རྒྱུད་ལ་སོགས་པ་དེ་གི་དེ་ལྟ་བུའི་གི་ཅིག་ཀུན་ཏུ་བཟང་པོ་གི་དགོངས་པ་གཏད་ས་གི་རྫོགས་པ་ཆེན་པོ་གི་བསྟན་པའི་བཙས་མཐར་ཐུག་པ་དེའང་རྡོ་རྗེ་གདན་གྱི་ནམ་མཁའ་ལ་ཡོད་རེད་གསུངས་པ་འདྲ། དེ་འདྲ་ཡིན་དུས་རྫོགས་ཆེན་གྱི་སྐབས་སུ་ཡང་རྒྱ་གར་རྡོ་རྗེ་གདན་དེ་སྤྱིར་བཏང་གི་རྫོགས་ཆེན་དེ་ཀུན་ཏུ་བཟང་པོ་གི་གསུངས་པ་དང་དེ་འདྲའི་རེད་དེ། ཡིན་ན་ཡང་གཙོ་བོ་མི་ཡུལ་དུ་ད་རྫོགས་པ་ཆེན་པོའི་བསྟན་པ་གནས་པའི་བསྟན་པའི་བཙས་དེ་གཙོ་བོ་དེ་རྡོ་རྗེ་གདན་ན་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མདོར་ན་རྡོ་རྗེ་གདན་དེ་ཧ་ཅང་གལ་ཆེན་པོ་རེད། མ་གཞི་སངས་རྒྱས་བཅོམ་ལྡན་འདས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བའི་གནས་དེ་ཡིན་པ་ཡིན་ཙང་དེ་རྡོ་རྗེ་གདན་དེ་གལ་ཆེན་པོ་རེད། ཆོས་འཁོར་ཡང་རྡོ་རྗེ་གདན་ལ་མང་པོ་བསྐོར་ཡོད་རེད། དེ་འདྲ་ཡིན་དུས་ཀྱི་སངས་རྒྱས་བཅོམ་ལྡན་གྱི་ཞག་བདུན་ཕྲག་བདུན་ལ་དེ་ནས་ད་ཅིག་རྡོ་རྗེ་གདན་ནས་དེ་ནས་ཝཱ་ར་ཎ་སི་ལ་ཕེབས་པའི་ལམ་ཁ་ལ་སོགས་པ་ལ་ཡང་ཕར་ལྟ་ས་ཆོས་མ་གསུངས་པ་ལྟར་གནང་གི་ཡོད་རེད་དེ། དོན་ལ་རི་རབ་ཀྱི་རྩེ་དང་འོག་མིན་དང་33་གི་ལྷ་ཡུལ་ལ་སོགས་པ་ལ་དེ་ནས་སྟོབས་པོ་ཆེའི་རྒྱུད་ལ་སོགས་པ་དེ་འདྲ་བའི་སྔགས་ཀྱི་སྐོར་མང་པོ་གསུངས་པ་དེ་འདྲ་ཡོད་རེད། གང་ལྟར་ཡང་རུང་སྟེ་རྡོ་རྗེ་གདན་འདི་གནའ་ནས་ད་ལྟའི་བར་དུ་སྟོན་པ་བཀའ་དྲིན་ཅན་སངས་རྒྱས་པའི་གནས་ཡིན་ཙང་། ནི་ནང་པ་རྣམས་ཀྱིས་སྟོན་པ་བཀའ་དྲིན་ཅན་སངས་རྒྱས་པ་ཟེར་བ་དེ་ཐེག་དམན་གྱི་ཡིན་ན་སངས་མ་རྒྱས་སྔོན་ལ་བདག་ཅག་གི་སྟོན་པ་ཡང་སོ་སོའི་སྐྱེ་བོ་ཞིག་རེད། རྡོ་རྗེ་གདན་ནས་སངས་རྒྱས་ཆགས་སོང་བ་རེད། ཐེག་ཆེན་པ་རྣམས་ཀྱི་དབང་དུ་བཏང་ན་ཡང་རྡོ་རྗེ་གདན་ན་མ་ཕེབས་ཀྱི་སྔོན་ལ་བདག་ཅག་གི་སྟོན་པ་དེ་ད་ཐུན་མོང་གི་དབང་དུ་བཏང་ན་དེ་བྱང་ཆུབ་སེམས་དཔའ་ཞིག་རེད། དེ་ནས་སངས་རྒྱས་ཆགས་པ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་མདོར་ན་སངས་རྒྱས་ཞེས་བྱ་བ་འདི་ད་དེ་གི་ག་བ་ནས་དེ་གི་འགོ་བརྩམས་པ་རེད་ཟེར་ན། མདོར་ན་རྡོ་རྗེ་གདན་ནས་སངས་རྒྱས་པ་ཡིན་ཙང་དེ་རྡོ་རྗེ་གདན་འདི་ད་གནས་ཀྱི་གཙོ་བོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་ཡང་ད་རྡོ་རྗེ་གདན་ནས་སངས་རྒྱས་པ་ལ་བརྟེན་ནས་ནི་བྱུང་གི་འདུག་བ། འོ་དེ་འདྲ་ཡིན་ཙང་ད་དེ་སྤྱིར་བཏང་གི་ཧ་ཅང་སྟབས་བདེ་བོ་སྒོ་ནས་གལ་འགངས་ཆེ་ཤོས་ཡིན་པའི་རྒྱུ་མཚན་ཟེར་ན་དེ་འདྲ་ཞིག་རེད། དེ་ནི་ལོ་རྒྱུས་དང་དངོས་ཡོད་ཀྱི་ད་ལྟའི་གནས་བབ་ཀྱི་ཆ་ནས་དེ་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་དུ་ནི་ད་ལྟ་རྒྱ་གར་རེད། རྒྱལ་སྤྱི་གི་འགྲོ་སྟངས་རེད། ད་ང་ཚོ་གི་གཡས་གཡོན་གྱི་ནང་པ་ཡོངས་རྫོགས་ཀྱི་ཐུན་མོང་གི་མ་གྲོས་བསམ་པ་གཅིག་མཐུན་གྱི་ང་ཚོ་གི་ད་དབྱར་དགུན་སྟོན་དཔྱིད་ནམ་ཟླ་དུས་བཞི། ཁྱད་པར་དུ་དགུན་ཁ་ཡིན་ན་ང་ཚོ་འགྲོ་བའི་སྐབས་སུ་ཡིན་ནའང་ད་འབར་མ། ཐའི་ལེན། ད་ཅིག་དེ་གི་ལྷོ་རྒྱུད། བྱང་རྒྱུད། བོད་རྒྱུད། རྒྱུད་པ་སོ་སོ་གི་དེ་པདྨོའི་མཚོ་ལ་ངང་པ་འདུ་བ་ནང་བཞིན་ཅིག་རྡོ་རྗེ་གདན་ལ་འདུ་ཡོང་གི་ཡོད་རེད། འདུ་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་རྩིས་ནི་རྩ་ཆེ་ཤོས་དེ་ཡིན་པའི་རྒྱུ་མཚན་དེ་རེད། ད་འོ་དེ་རེད། དེ་འདྲ་ཡིན་དུས་དེ་ལྟ་བུ་དེ་ལ་སླེབས་པའི་སྐབས་སུ་ད་དེ་རྡོ་རྗེ་གདན་གྱི་དཔེར་ན་ཆག་ལོ་ཙཱ་བ་ཆོས་རྗེ་བར་གྱི་བོད་ཀྱི་ཡང་ལོ་ཙཱ་བ་རྣམས་ཀྱིས་ལོ་ངོ་སྟོང་ཕྲག་གི་ད་ཡར་སྔོན་ལ་ཡང་རྡོ་རྗེ་གདན་གྱི་བཀོད་པ་དེ་ཚོ་ལ་ཡང་རི་མོར་བྲིས། བཤད་པ་དེ་ཚོ་ཡིག་ཐོག་ལ་བཀོད། དེ་འདྲའི་བོད་པ་རྣམས་ལ་ངོ་སྤྲོད་གནང་ནས་སྔ་ཆོས་ནས་ཀྱང་ཧ་ཅང་དེ་གི་རྒྱ་ཆེན་པོ་གནང་ཡོད་རེད། དེ་བཞིན་དུ་ནི་བོད་ལ་མཚོན་ན་ཡང་ད་སྔོན་ཆོས་ཀྱི་དེ་འདི་དཔེར་ན་འདི་གི་རྫ་མ་ལོ་ཙཱ་བ་རིན་ཆེན་གྲགས་ལྟ་བུ་ཡང་རྒྱ་གར་ལ་ཕེབས། རྡོ་རྗེ་གདན་གྱི་མཁན་པོ་བྱས་པ་རེད་ཟེར་བ་ལྟ་བུ་དེ་འདྲ་བྱས་ཡོང་དུས་བོད་པ་དང་རྡོ་རྗེ་གདན་གྱི་བར་ལ་ཡང་དེ་གི་ ཧ་ཅང་གི་འབྲེལ་བ་ཡོད་རེད། སྒྲ་བསྒྱུར་མར་པ་ལོ་ཙཱའི་རྣམ་ཐར་གྱི་ནང་ན་ཡང་རྟེན་དྷརྨ་བོ་དྷི་ཡང་རྒྱ་གར་ན་བཞུགས་སོ། ཁོང་ད་རྒྱ་གར་ནས་ལོ་མང་པོ་བཞུགས་ནས་བོད་ལ་ཕེབས་ཁ། ད་ཁོང་རྒྱ་གར་ལ་ཅིག་ཁ་འབྲལ་ཐབས་མེད་པ། ཁ་འབྲལ་མི་ཐུབ་པ་ལྟ་བུའི་དེ་འདྲའི་གི་ཅིག་འཁྲེང་སེམས། ད་ཐུགས་ལ་འཁྲེང་བ་ཟེར་ན་འདྲ་འདྲ། དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་ར། སེམས་ཀྱི་སྟེང་ནས་འདོར་མི་ཐུབ་པ་དེ་འདྲའི་ཅིག་ཁ་ཁ་བྱེད་མ་ཐུབ་པ་ལྟ་བུའི་དེ་འདྲའི་གི་སེམས་ཀྱི་སྟེང་ལ་དེ་འདྲའི་ཡོད་པའི་སྐོར་ཁོང་གིས་མགུར་བཞེངས་ཡོད་རེད་བ། ཚོགས་འཁོར་གྱི་སྐབས་སུ་ཆོས་གྲོགས་དེ་ཚོ་ལ། དེའི་ནང་ན་ཁོང་གིས་ད་ནཱ་རོ་མཻ་ཏྲི་ལ་སོགས་པ་བླ་མ་རྣམས་རྒྱ་གར་ན་བཞུགས་ཡོད་པ། དེ་བཞིན་དུ་གཅིག་དེ་ད་ལྟ་རྟེན་དྷརྨ་བོ་དྷི་ཡང་རྒྱ་གར་ན་བཞུགས་སོང་ནས་ནི། དྷརྨ་བོ་དྷི་དེ་རྒྱ་གར་ན་ཡོད་རེད་སོང་ནས་དེ་ལྟ་བུའི་གསུངས་འདུག་བ། ད་དེ་ཡང་རྡོ་རྗེ་གདན་ཡིན་ས་རེད་བ། དེ་ལ་སོགས་པ་དེ་འདྲའི་བྱེད་འོང་དུས་གི་དེ་སྔོན་ནས་ད་ལྟའི་བར་གྱི་ལོ་ཙཱ་བ་བཀའ་དྲིན་ཆེན་པོ་རྣམས་ཀྱི་ད་གི་དེ་ལམ་ཡིག་རེད། རྣམ་ཐར་རེད། ཚང་མ་ལ་ལྟ་ཡོང་བ་ཡིན་ན་ཡང་། ད་རྒྱ་གར་ལ་ཅིག་ཕེབས་ནས་བཟུང་སྟེ་ནི་གཙོ་བོ་ནང་གི་གཙོ་བོ་དེ་རྡོ་རྗེ་གདན་ལ་ཕེབས་དགོས་ཡ་དེ་རེད་ད། དེ་འདྲ་ཡིན་དུས་ད་རྡོ་རྗེ་གདན་དེ་བཞིན་དུ་ནི་ད་ནཱ་ལེནྡྲ་ཡང་དེ་དང་ཐག་ཉེ་བོ་ཡིན་ཙང་། རྒྱ་གར་ཤར་ལྷོ་ནུབ་བྱང་གི་པཎྜི་ཏ་དང་སྐྱེས་བུ་དམ་པ་སུ་འདྲ་ཞིག་ཡིན་ན་ཐེག་ཆེན་ཐེག་དམན་གསང་སྔགས་ཀྱི་ཁྱད་པར་མེད་པ་ཡོངས་སུ་རྫོགས་པ་དེ་རྡོ་རྗེ་གདན་དེ་ཐུན་མོང་གི་ཅིག་རྟེན་གཞི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་ངས་བལྟས་ན་ནང་པ་ཚང་མ་གི་ཐུན་མོང་གི་ཁེན་ས་འདྲ་བོ། ཀ་བ་ལྟ་བུ་རེད་བ། གཅིག་སྒྲིལ་གྱི་ལྟེ་བ་གི་སྟོབས་ཤུགས་འདྲ་བོ་ཅིག་དེ། དངོས་གཟུགས་ཀྱི་ཐོག་ནས་ཅིག་ཡིན་ན་སེམས་པ་འཁྲི་ས་འདྲ་བོ་ཅིག་བོད་པ་གི་བཤད་སྟངས་ཡིན་ན། འོ་རྡོ་རྗེ་གདན་ཆགས་བསྡད་ཡོད་ཙང་ནི་རྡོ་རྗེ་གདན་དེ་གནས་ཀྱི་གཙོ་བོ་རེད། ང་རང་ཡིན་ན་ནམ་རྒྱུན་ངོ་ཤེས་པ་དེ་འདྲའི་ད་ཅིག་ཏོག་ཙམ་ཏོག་ཙམ་དེ་འདྲ་ཡོད་ན་ཡང་། སྐྱབས་འགྲོ་བྱེད་མཁན་ནང་པ་བྱེད་མཁན་དེ་འདྲ་ཡོད་ན་ཡང་། ཁྱེད་རང་ཚོ་གི་མི་ཚེ་འདིའི་ནང་ལ་ཐེངས་མ་གཅིག་དེ་ད་ཅིག་དེ་གི་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། སློབ་ཚན་འདྲ་བོ་ཅིག་ཡིན་ན་དེའི་ནང་གི་གཅིག་དེ་ག་རེ་རེད་ཟེར་དོ་ན། རྡོ་རྗེ་གདན་ལ་འགྲོ་དགོས་ཡ་དང་། སངས་རྒྱས་ཀྱི་གནས་ཆེན་པོ་དེ་ཚོ་ལ་མཇལ་དགོས་ཡ། རྒྱ་གར་ལ་ཐེངས་གཅིག་སོང་ནས་རྡོ་རྗེ་གདན་ལ་ཐེངས་མ་གཅིག་སླེབས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཞུ་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ཡང་ང་ཚོ་ཡང་མང་ཆེ་བ་ཞིག་འདི་བརྙན་གསན་མཁན་དེ་ཚོ་རྡོ་རྗེ་གདན་ལ་སླེབས་མ་མྱོང་མཁན་ཕལ་ཆེར་མེད་པ་ཡིན་གྱི་རེད། ཡིན་ན་ཡང་མཚམས་མཚམས་ལ་འོ་ད་ཅིག་ཕར་ཅིག་ཚང་མ་དེ་འདྲའི་འགྲོ་གི་ཡོད་དུས་མཉམ་དུ་འགྲོ་བཞག་པ་དང་། ཚང་མས་དེ་འདྲ་བྱེད་ཀྱི་ཡོད་ཙང་བྱེད་ཀྱི་ཡོད་པ་ལས་གོམས་གཤིས་འདྲ་བོ་ཅིག་ཆགས་སོང་བ་ལས། སོ་སོའི་སེམས་ཀྱི་སྟེང་ནས་དེ་གི་གལ་ཆེའི་རང་བཞིན་དེ་ཚོ་ལ་དགོངས་པ་བཞེས་མ་མྱོང་བ་དེ་འདྲ་ཡོང་གི་ཡོད་ཀྱི་རེད། དེ་འདྲ་ཡིན་ན་དེ་བླུན་པོ་སྐྲག་པའི་རྗེས་སུ་འབྲང་འགྲོ་གི་ཡོད་རེད། དེ་འདྲ་མ་ཡིན་པར་ཆེ་ཆུང་ག་འདྲ་ཡིན་ན་སོ་སོ་གི་བསམ་གཞིག་ཅིག་བྱས། བསམ་བློ་ཅིག་བཏང་ནས་སོ་སོ་གི་ངེས་པ་རྙེད་དགོས་ཀྱི་ཡོད་པ་དེ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ཨ་ནི་བརྙན་ཐུང་དེ་བརྒྱུད་ནས་ཡང་སོ་སོ་གི་ཨོ་བྱང་ཆུབ་ཆེན་པོའི་མཆོད་རྟེན་དང་རྡོ་རྗེ་གདན་དེ་དེ་འདྲའི་རྩ་ཆེན་པོ་ཡིན་ཟིག་ཨ་བསམ་ཡ་དེ་དེ་ངོས་འཛིན་ཐུབ་པ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། དཔེར་ན་བདག་ཅག་གི་སྟོན་པས་ཡང་ས་གཞི་གྲུབ་གྲུར་བ་སར་འདུས་མ་ཤེས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་གསུངས་པ་དེ་དེ་རྙེད་ས་དེ་ད་ད་ལྟ་བཞུགས་པའི་རྡོ་རྗེ་གདན་དེ་རེད། ཨ་ནི་རྣམ་པ་ཚང་མ་གི་ད་ལྟ་ཡུ་ཊུབ་གི་འདིའི་སྟེང་ལ་ད་ལྟ་སབ་སི་ཀ་རེབ་ཟེར་བ་འདྲ་བོ་ད་ལྟ་དོ་སྣང་བྱེད་ས་ཅིག་ཡོད་པ་དེ་ཡུ་ཊུབ་དེ་ལ་ཡང་དོ་སྣང་གནང་རོགས། གང་རེད་ཟེར་ན་ང་ཚོ་འདི་ནང་ཆོས་ངོ་སྤྲོད་ཀྱི་ལྟ་བ་ཞིག་ཡིན་ཙང་། མི་ག་ཚོད་མང་བ་གི་དོ་སྣང་གནང་བ་ཡིན་ན་ཨ་ནི་རྒྱབ་སྐྱོར་ཞིག་དང་ཨ་ནི་ཅིག་ཕན་ཐོགས་ཡོད་པ་ཞིག་ཡིན་གྱི་ཡོད་དུས། ཨ་ནི་རྣམ་པ་ཚང་མས་གི་དེ་གི་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུའི་རེ་བ་དེ་ཡང་ཞོར་ལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།